Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་བོད་མི་ཞི་རྒོལ་བ་ཚོ་མུ་མཐུད་ནས་འཛིན་བཟུང་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་དམར་ཤོག་སྲིད་གཞུང་གི་བོད་ཀྱི་ལས་དོན་ཚོགས་འདུ་ཟེར་བ་ཐེངས་དྲུག་པ་འདི་པེ་ཅིང་དུ་འཚོགས་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་བྱས་ཡོད་པའི་གནས་ཚུལ་དང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འཁོན་འཛིན་གྱི་ཛ་དྲག་གནས་སྟངས་ལྷིང་འཇགས་གཏོང་རྒྱུར་གྲོས་མཐུན་ཞིག་བྱུང་བའི་གནས་ཚུལ་དང་། ཡང་དབྱིན་ཇི་དང་ཨི་རན་གྱིས་རྒྱལ་ཁབ་ཕན་ཚུན་གྱི་ནང་ལ་གཞུང་ཚབ་ཁང་བསྐྱར་དུ་སྒོ་འབྱེད་བྱས་པའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་སྲུང་སྐྱོབ་ཀྱི་འགན་དབང་དེ་བོད་མིར་རྩིས་སྤྲོད་བྱེད་དགོས་ཞེས་གསུངས་པའི་གནས་ཚུལ་དང་། རོ་ཙའི་ལུས་སྦྱོང་ཞེས་པའི་བོད་བསྒྱུར་དེབ་ཞིག་གིས་ཕོ་མོའི་འཁྲིག་སྤྱོད་ནུས་པ་ཇེ་བཟང་དུ་གཏོང་ཐབས་ཀྱི་སློབ་སྟོན་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཐོག་མར་བོད་ནང་གི་གསར་བྱུང་གནས་ཚུལ་ཞུ་རྒྱུར། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་བོད་མདོ་སྨད་རྔ་བ་རྫོང་གི་ཁྲོམ་གཞུང་དུ་བུ་མོ་ན་གཞོན་ཞིག་གིས་ཞི་བའི་སྐད་འབོད་བྱས་པའི་རྗེས་སུ་རྒྱ་མི་བདེ་འཇགས་ཉེན་རྟོག་པས་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་བཞག་བོད་ཀྱི་དུས་སྐབས་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། ཉེ་ཆར་ཕྱི་ཟླ་8པའི་ཚེས་20ཉིན་མོ་རྔ་བ་རྫོང་དུ་བོད་རིགས་བུ་མོ་རྡོ་རྗེ་སྒྲོལ་མ་ཞུ་བ་ཡིས་ཁྲོམ་གཞུང་གི་ཐོག་ལ་ཞི་བའི་སྐད་འབོད་བྱས་པའི་རྗེས་སུ་རྒྱ་མི་བདེ་འཇགས་ཉེན་རྟོག་པ་བཅུ་གྲངས་ཤིག་འཕྲལ་དུ་ཡོང་སྟེ་དེ་མ་ཐག་ཏུ་འཛིན་བཟུང་བྱས་པའི་རྗེས་སུ་བཙན་ཁྲིད་བྱས་ཡོད་འདུག་དེའི་རྗེས་སུ་ཁོ་མོ་ས་གནས་གང་དུ་ཡོད་དང་ཁོང་གི་གནས་ཚུལ་ཇི་ཡིན་སོགས་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྡོ་རྗེ་སྒྲོལ་མ་ནི་རྔ་བ་རྫོང་རྨེ་རུ་མ་རུ་ཚོ་གཉིས་པ་ནས་རྡོ་རབ་ཚང་གི་བུ་མོ་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བོད་མདོ་ཁམས་ལི་ཐང་གི་ནང་ལ་བོད་མི་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཐང་ཆེན་པོ་ཞིག་འཕྱར་བཞིན་དུ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་པའི་སྐད་འབོད་བྱས་པའི་རྗེས་སུ་རྒྱ་མི་བདེ་འཇགས་ཉེན་རྟོག་པས་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་སུ་ཁོང་གི་མིང་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མེད་པར་གྱུར་ཡོད་ཀྱང་། གནས་ཚུལ་འདི་འབྱུང་ཁུངས་ཕ་ཡུལ་ལི་ཐང་ནས་ཡིན་པ། རྒྱ་གར་ལྷོ་ཕྱོགས་སུ་གནས་བཞུགས་ལི་ཐང་སེར་སྨད་བློ་དགའ་ལགས་ཀྱིས་གསུངས་དོན་བྱས་ན། བོད་མི་ཞི་རྒོལ་བ་དེའི་མིང་ལ་བློ་བཟང་ཐུབ་བསྟན་ཡིན་པ་དང་། གནས་ཚུལ་གསལ་པོ་ཞིག་ར་སྤྲོད་བྱུང་ཡོད་པ་རེད། ཁ་སང་གཞི་ནས་གནས་ཚུལ་འདི་གསལ་པོ་ཆགས་ཡ་ལ་ཡ། གཞོན་སྐྱེས་དེའི་མིང་ལ་ཡ། བློ་བཟང་ཐུབ་བསྟན་ཟེར་གྱི་འདུག་ཁོ་རང་དུས་རྒྱུན་དུ་མི་ཚང་མ་གིས་ཁོའི་མིང་ལ་ཡ་ཐུབ་པས་ཟེར་བྱས་ནས་མིང་བསྡུས་བསྡུས་བྱས་ནས་ཟེར་བསྡད་ཀྱི་འདུག་ཁོ་རང་གི་པཱ་ལགས་མིང་ལ་ཡ་ཞིང་ཕག་མིག་མིག་དང་ཨ་མ་ལགས་མིང་ལ་ཡ་བསྟན་ལོ་ཟེར་གྱི་འདུག་སྤྱིར་བཏང་ཞིང་ཕག་ཟེར་མཁན་འདི་མི་རྒྱུད་གཅིག་བྱས་ནས་མི་རྒྱུད་དེ་ཡང་ལི་ཐང་གི་རོང་འབྲོག་གཉིས་ཀའི་ནང་ལོགས་ལ་རྒྱ་ཆེན་པོ་ཡོད་མཁན་གཅིག་ཆགས་བསྡད་ཤག་སྐུ་ཞབས་བློ་དགའ་ལགས་ཀྱིས་གསུངས་དོན་བྱས་ན། བོད་མི་ཞི་རྒོལ་བ་བློ་བཟང་ཐུབ་བསྟན་ལགས་ལོ་17ཡིན་པ་དང་། ཁོང་ལི་ཐང་གཡོན་རུའི་འབྲོག་སྡེ་གི་དཔོན་འཁོར་སྡེ་བ་ནས་ཡིན་པ་རེད། ཁོ་རང་གི་མི་ཚང་ནང་ལོགས་ལ་ཡ། ཁྱིམ་མི་10ཡོད་པ་བྱས། 11ཡོད་པ་བྱས། ཁྱིམ་ཚང་གི་འཚོ་བ་འདི་ཉེ་འཁོར་འབྲོག་པའི་ནང་ལོགས་ལ་འཚོ་བ་ཡག་ཤོས་འདྲ་བོ་ཅིག་གྲས་ཆགས་བསྡད་ཀྱི་འདུག་འདི་ནས་ཐུབ་པས་ཁོ་རང་སྔས་མ་ལི་ཐང་དགོན་པའི་ནང་ལོགས་ལ་སློབ་གཉེར་བྱས་ནས། སྤྱིར་བཏང་དུས་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་ཡ། སྤྱི་ཚོགས་ཀྱི་བསམ་བློ་དང་བོད་ཀྱི་སྐད་དང་རིག་གནས་ཀྱི་ཐོག་ལ་འགན་ཁུར་ཆེན་པོ་གི་བསམ་བློ་ཡོད་མཁན་དེ་འདྲ་ཅིག་རེད་བསྡད་ཤག་ད་ལྟའི་ཆ་ལ་ཁོ་རང་ལི་ཐང་རྫོང་ཐོག་ལ་བཀག་ཉར་བྱས་ཤག་ཟེར་བྱས་ནས་སྐད་ཆ་དེ་འདྲ་ཅིག་གོ་གི་འདུག་སྐུ་ཞབས་བློ་དགའ་ལགས་ཀྱིས་གསུངས་དོན་བྱས་ན། ད་རེས་བོད་མི་གཅིག་གི་ཞི་རྒོལ་གྱི་གནས་ཚུལ་འདི་དང་། ལྷག་པར་དུ་དེའི་སྔོན་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙོན་འཇུག་འོག་ལ་སྐུ་གྲོངས་པའི་གནས་ཚུལ་དེ་ནས་བཟུང་ཁམས་ལི་ཐང་གི་ནང་ལ་རིན་པོ་ཆེའི་ཕུང་མཆོད་མཆོད་འབུལ་སོགས་བྱེད་མི་ཆོག་པའི་དམ་དྲག་དང་། ད་ག་ནང་བཞིན་མངའ་ཁུལ་གྱི་བོད་མིའི་འགྲོ་སྡོད་ཀྱི་ཐོག་ལ་དམ་དྲག་དེ་དང་ཕྱོགས་མཚུངས་གསར་འགྱུར་བརྒྱུད་ལམ་ཁག་བཀག་སྡོམ་བྱས་པ་མ་ཟད། ལི་ཐང་ཁྱོན་ཡོངས་ཀྱི་ནང་ལ་རྒྱ་མི་དྲག་ཆས་དམག་དཔུང་འགྲེམས་འཇོག་དང་ཞི་བའི་མྱུལ་ཞིབ་པ་སོགས་གང་སར་མངོན་གསལ་མཐོང་རྒྱུ་ཡོད་པའི་གནས་སྟངས་ཀྱི་འོག་ལ་བོད་མི་རྣམས་སེམས་སྡུག་དང་འཇིགས་སྣང་གི་གནས་སྟངས་ཛ་དྲག་ཞིག་འོག་ལ་གནས་མུས་ཡིན་པ་རེད། ལྷག་པར་དུ་ད་དེ་རིང་སང་ཉིན་བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་ཅིག་མི་ཐོག་རྒན་པ་རེད། ཨ་ནི་བར་ཞ་བ་རེད། གཞོན་པ་རེད། ཚང་མའི་ནང་ལོགས་ལ་བསམ་ཚུལ་གཅིག་གྱུར་བྱས་ནས་ཀྱི་ཧ་ཅང་གི་ད་རྒྱ་ནག་གཞུང་ལ་ཡ་ཅིག་འདོད་པ་མེད་པ་དང་། རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་ལ་ཡ་ཧང་འགྲོ་ཅིག་འཐོར་ནས་བསྡད་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཤག་དེའི་ཐོག་ལ་ཡ་རྒྱ་ནག་གཞུང་གིས་དམ་དྲག་བྱས་ནས་ཡོང་དུས། ཨ་ནི་སོ་སོ་རང་ཡུལ་ལུང་པ་བསྡད་ཡོད་རེད་དེ། ཡིན་ན་ཡང་རྦད་དེ་དམྱལ་བ་མི་ཡུལ་དུ་ལྷུང་བ་ནང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ལགས། རྒྱ་ནག་དམར་ཤོག་གུང་ཁྲན་སྲིད་གཞུང་གིས་བོད་ཀྱི་ལས་དོན་ཚོགས་འདུ་ཐེངས་དྲུག་པ་ཟེར་བ་དེ་ཉེ་ཆར་ཕྱི་ཟླ་8པའི་ཚེས་25དང་25འི་ཉིན་མོ་རྒྱལ་ས་པེ་ཅིང་དུ་ཚོགས་ཡོད་པ་རེད། ཚོགས་འདུ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཐོག་སྐབས་སུ་བོད་ཀྱི་ལས་དོན་ཚོགས་འདུ་ཐེངས་དང་པོ་དེ་ཡིན་པ་དང་། རྒྱ་ནག་དམར་ཤོག་གི་མཐོ་རིམ་དཔོན་རིགས་ཚང་མ་འདིའི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ན། བོད་ཀྱི་ལས་དོན་ཚོགས་འདུ་ཐེངས་དྲུག་ཟེར་བ་འདིའི་ཐོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་བྱས་ཡོད་པ་དང་། ཞི་ཅིན་ཕིང་གིས་བོད་ཀྱི་ནང་ལ་དཔལ་འབྱོར་འཛུགས་སྐྲུན་བྱས་པ་བརྒྱུད་ནས་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་དང་། མི་མང་གི་བློ་སེམས་འགུག་ཐབས་བྱ་རྒྱུ་འདི་ནི་བོད་ཀྱི་ལས་དོན་སྲིད་བྱུས་འདིའི་རྨང་གཞི་ལྟ་བུ་ཞིག་ཡིན་ཅེས་བརྗོད་ཡོད་པ་རེད། ཚོགས་འདུ་འདིའི་ཐོག་ལ་རྒྱ་ནག་གི་སྲིད་འཛིན་ལི་ཁེ་ཆང་གིས་གཏམ་བཤད་བྱས་ཡོད་པ་དང་། ཚོགས་འདུའི་ནང་ལ་རྒྱ་ནག་དབུས་གཞུང་དང་བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་འགོ་ཁྲིད་མི་སྣ་ཁག་མཉམ་ཞུགས་བྱས་ཡོད་པ་མ་ཟད། བོད་ཀྱི་ས་ཁུལ་ཡོད་པའི་ཞིང་ཆེན་ཁག་བཞིའི་འགོ་ཁྲིད་མི་སྣ་ཁག་དང་། བོད་རིགས་རང་སྐྱོང་ཁུལ་ཚང་མའི་འགོ་ཁྲིད་སོགས་ཀྱང་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། ཚོགས་འདུ་འདིའི་ནང་དོན་ཁག་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཕྱིར་བསྒྲགས་བྱས་པ་དེ་དག་གི་ནང་འཁོད་དོན་བྱས་པ་ཡིན་ན། སྲིད་འཛིན་ཞི་ཅིན་ཕིན་གྱིས་བོད་ཀྱི་ལས་དོན་སྲིད་བྱུས་ཀྱི་གྲུབ་ཆ་གཙོ་བོ་འདི་ནི་རྒྱལ་ཁབ་དང་མི་རིགས་ཀྱི་མཐུན་སྒྲིལ་གཙོ་བཟུང་ཡིན་པ་ནན་བརྗོད་དང་འབྲེལ། རྒྱལ་ཁབ་ཀྱི་རྒྱུན་སྲིང་དང་ཕྱོགས་ཡོངས་ཀྱི་བདེ་འཇགས་གཙོ་དོན་བྱེད་རྒྱུ་དང་། ཁ་བྲལ་རིང་ལུགས་པར་ཁ་གཏད་འཐབ་རྩོད་རྒྱུན་སྲིང་བྱེད་རྒྱུ་སོགས་རྒྱུན་ལྡན་གྱི་གསལ་བསྒྲགས་དེ་དག་བྱས་ཡོད་པ་ལས། གནས་ཚུལ་གསར་པ་ཐོན་རྒྱུ་མེད་ཀྱང་། ད་རེས་ཀྱི་ཚོགས་འདུ་འདིས་འབྱུང་འགྱུར་ལོ་ཤས་ཀྱི་ནང་ལ་བོད་དང་བོད་མིའི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཇི་འདྲ་ཡོང་མིན་ད་ལྟ་བརྗོད་ཐབས་དཀའ་བ་ཡིན་པ་རེད། བོད་ཀྱི་ལས་དོན་ཚོགས་འདུ་ཟེར་བ་འདི་ནི་ལོ་རབས་80་པའི་འགོ་སྟོད་དུ་འགོ་ཚུགས་ནས། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་གཏན་འབེབས་བྱེད་རྒྱུའི་ཆེས་མཐོའི་འགོ་ཁྲིད་མི་སྣ་ཁག་གི་ཚོགས་འདུ་ཞིག་ཡིན་པ་དང་། དམིགས་བསལ་བོད་ཀྱི་ལས་དོན་ཚོགས་འདུ་ཐེངས་དང་པོ་དང་གསུམ་པའི་སྐབས་སུ་ཐག་གཅོད་བྱས་པའི་སྲིད་བྱུས་དེ་དག་གིས་བོད་ཀྱི་ཐོག་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཉེ་ཆར་དམག་འཁྲུག་གི་ཉེན་ཁའི་གནས་སྟངས་ཛ་དྲག་ཅན་ཞིག་བྱུང་བའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཛ་དྲག་གྲོས་མོལ་ཚོགས་འདུ་ཞིག་གནང་བའི་མཇུག་འབྲས་སུ་འཁོན་འཛིན་ལྷིང་འཇགས་ཡོང་རྒྱུར་གྲོས་མཐུན་ཞིག་བྱུང་ཡོད་པ་རེད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དབར་ལ་དྲག་པོའི་དམག་འཐབ་ཞིག་ཡོང་ཉེན་གྱི་གནས་སྟངས་འདིའི་འོག་ལ། ཡུལ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཉིན་གྲངས་གསུམ་བསྟུད་མར་གྲོས་མོལ་གནང་བའི་མཇུག་འབྲས་སུ། རེས་གཟའ་ཟླ་བའི་ཉིན་མོ་ཡུལ་གཉིས་ཀྱི་དབར་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་དེ་ལྷིང་འཇགས་གཏོང་རྒྱུར་གྲོས་མཐུན་ཞིག་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཁིམ་ཀོང་ཅིན་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་བདེ་སྲུང་འགོ་འཛིན་པ་ཧུའན་པོ་སོ་རྣམ་གཉིས་ཀྱིས་འགོ་ཁྲིད་པའི་སྐུ་ཚབ་མི་སྣ་ཚོས་རེས་གཟའ་སྤེན་པ་ནས་འགོ་འཛུགས་བྱས་ཏེ། ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་ཙམ་གྱི་བར་དུ་གྲོས་མོལ་མུ་མཐུད་གནང་བའི་རྗེས་སུ་གནད་དོན་དྲུག་གི་ཐོག་ལ་གྲོས་མཐུན་བྱུང་ཡོད་པ་རེད། ད་རེས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་དྲག་པོའི་འཁོན་འཁྲུག་ཡོང་ཉེན་གྱི་གནས་སྟངས་འདི་འཕྲལ་གྱི་རྒྱུ་རྐྱེན་དེ་ནི། ཉེ་ཆར་ཕྱི་ཟླ་8་པའི་ཚེས་4འི་ཉིན་མོ་ཡུལ་གཉིས་ཀྱི་དབར་ལ་དམག་འཐབ་ཕྱིར་འཐེན་གྱི་མངའ་ཁུལ་འདིའི་ལྷོ་ཀོ་རི་ཡའི་ཕྱོགས་ཀྱི་ས་མཚམས་ཁུལ་དུ། བྱང་ཀོ་རི་ཡ་ཡིས་འབེན་འཇོག་བྱས་པའི་ས་འོག་འབར་རྫས་འཐོར་གས་བྱུང་སྟེ། ལྷོ་ཀོ་རི་ཡའི་དམག་མི་གཉིས་ལ་རྨས་སྐྱོན་བྱུང་ཡོད་པ་རེད། དེའི་རྗེས་སུ། ལྷོ་ཀོ་རི་ཡ་ཡིས་བརྡ་ལན་གྱི་ཚུལ་དུ། འདས་པའི་ལོ་ངོ་10འི་རིང་ལ་མཚམས་འཇོག་བྱས་པའི་རྗེས་སུ། ད་རེས་བསྐྱར་དུ་ས་མཚམས་ཁུལ་དུ་བྱང་ཀོ་རི་ཡ་ལ་ཁ་གཏད་སྐྱོན་བརྗོད་ཀྱི་དྲིལ་བསྒྲགས་རྒྱང་སྲིང་དེ་དག་འགོ་འཛུགས་བྱས་པའི་རྐྱེན་གྱིས། འཁོན་འཛིན་གནས་སྟངས་རིམ་པས་ཛ་དྲག་ཏུ་ཕྱིན་ཡོད་པ་རེད། 걷어치워야 한다. 당면하여 침략적인 འོན་ཀྱང་ད་རེས་ཀྱི་གྲོས་མཐུན་འདིའི་འོག་ལ་བྱང་ཀོ་རི་ཡ་ཡིས་ཉེ་ཆར་ས་འོག་འབར་རྫས་འཐོར་གས་ཀྱི་དོན་རྐྱེན་འདིའི་ཐད་ལ་ནོར་འཁྲུལ་དགོངས་སེལ་ཞུས་པ་དང་། དེའི་བརྡ་ལན་དུ་ལྷོ་ཀོ་རི་ཡས་ཀྱང་། 매번 반복되어 왔던 이런 도발과 불안 상황을 되풀이할 དྲིལ་བསྒྲགས་རྒྱང་སྲིང་དེ་དག་མཚམས་འཇོག་བྱེད་རྒྱུར་མོས་མཐུན་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་གིན་ཧུའེ་ཡིས་བྱང་ཀོ་རི་ཡ་ཡིས་འབར་རྫས་འཐོར་གས་ཀྱི་དོན་རྐྱེན་འདིའི་ཐད་ལ་དགོངས་སེལ་ཞུ་དགོས་པའི་དགོས་འདུན་གྱི་ལངས་ཕྱོགས་མཁྲེགས་འཛིན་གནང་བ་དང་དུས་མཉམ་དུ། ཡུལ་གཉིས་ཀྱི་བདེ་སྲུང་མི་སྣ་ཁག་གིས་གྲོས་མོལ་གནང་སྟེ་མཐའ་མའི་གྲོས་མཐུན་དེ་བྱུང་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་གྲོས་མཐུན་འདི་ནི་ཕྱོགས་གཉིས་ཀར་ཁེ་ཕན་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གྲོས་མཐུན་འདིའི་འོག་ལ་གང་མྱུར་གཞུང་འབྲེལ་རིམ་པའི་གྲོས་མོལ་བསྐྱར་དུ་འགོ་འཛུགས་བྱེད་རྒྱུ་དང་། 1950་ང་གྲངས་ཀྱི་ནང་ལ་ཀོ་རི་ཡའི་དམག་འཁྲུག་དེའི་རྗེས་སུ་རྒྱལ་ཁབ་གཉིས་སུ་ཁ་བྲལ་བའི་རྐྱེན་གྱིས། ནང་མི་ཁ་བྲལ་ཕྱིན་པ་རྣམས་མཉམ་འཛོམས་ཡོང་ཐབས་ཀྱི་ལས་དོན་དེ་དག་ཀྱང་བསྐྱར་དུ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨི་རན་གྱི་རྡུལ་ཕྲན་གནད་དོན་ཐོག་ལ་གྲོས་མཐུན་ཞིག་བྱུང་བའི་རྗེས་སུ། རྒྱལ་སྤྱིའི་ནང་ལ་ཨི་རན་གྱི་ཕྱི་འབྲེལ་སླར་གསོའི་གནས་སྟངས་དེ་ཇེ་བཟང་དུ་ཕྱིན་ཡོད་པ་དང་། ཉེ་ཆར་དབྱིན་ཇི་དང་ཨི་རན་གྱིས་ཡུལ་ཕན་ཚུན་གྱི་ནང་ལ་གཞུང་ཚབ་ཁང་བསྐྱར་དུ་སྒོ་འབྱེད་བྱས་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཧྥི་ལིབ་ཧེ་མོན་གྱིས་ཨི་རན་གྱི་རྒྱལ་ས་ཐེ་རན་དུ་དབྱིན་ཇིའི་གཞུང་ཚབ་ཁང་བསྐྱར་དུ་སྒོ་འབྱེད་བྱས་པའི་རྗེས་སུ། ད་ཆ་ཡུལ་གཉིས་ཀྱི་འགོ་ཁྲིད་མི་སྣ་ཁག་གིས་གྲོས་མོལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། We're clear-eyed about what the future offers us. Big opportunities. ང་ཚོས་གོ་སྐབས་མང་པའི་མ་འོངས་མདུན་ལམ་དེ་གསལ་པོ་མཐོང་གི་འདུག་འོན་ཀྱང་ང་ཚོའི་དབར་ལ་མི་མཐུན་པའི་གནད་དོན་ཀྱང་མུ་མཐུད་ཡོང་གི་རེད། ང་ཚོས་གནད་དོན་དེ་དག་ལས་གཡོལ་ཐབས་བྱེད་ཀྱི་མ་རེད། དབྱིན་ཇི་གཞུང་གིས་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དམ་དྲག་འཕར་སྣོན་བྱེད་རྒྱུར་རྒྱབ་སྐྱོར་གནང་བའི་གནས་ཚུལ་དེ་ལ་བརྟེན་ནས། 2011་ལོའི་ཕྱི་ཟླ་11་པའི་ནང་ལ་ཨི་རན་གྱིས་དབྱིན་ཇིའི་གཞུང་ཚབ་ཁང་ཕྱིར་འབུད་བཏང་ཡོད་པ་རེད། དེ་ནས་ཉི་མ་གཉིས་ཀྱི་རྗེས་སུ་ཨི་རན་གྱི་མི་མང་ངོ་རྒོལ་བ་བརྒྱ་ཕྲག་མང་པོས་དབྱིན་ཇིའི་གཞུང་ཚབ་ཁང་གི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། དེར་བརྟེན་དབྱིན་ཇི་གཞུང་གིས་ཀྱང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་ཁང་དེ་སྒོ་བརྒྱབ་སྟེ་བརྡ་ལན་བྱས་ཡོད་པ་རེད། འོན་ཀྱང་ཨི་རན་གྱི་ནང་ལ་སྲིད་འཛིན་ཧ་སན་རུ་ཧ་ནི་སྲིད་འཛིན་ལ་འོས་འདེམས་བྱུང་བ་ནས་བཟུང་། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་རིམ་པས་ཇེ་བཟང་དུ་ཕྱིན་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ད་རེས་ཨི་རན་དང་དབྱིན་ཡུལ་གྱི་དབར་ལ་འབྲེལ་ལམ་གསར་པ་ཞིག་འགོ་འཛུགས་བྱེད་བཞིན་པ་དེ་ལ་དགའ་བསུ་ཞུས་གནང་ཡོད་པ་རེད། امروز هم ما وارد مرحله جدیدی از དེ་རིང་ང་ཚོས་ཕན་ཚུན་གུས་བརྩི་དང་བཟང་ཕྱོགས་ཀྱི་བསྟུན་ཐབས་དང་གྲོས་མོལ་གཞིར་འཛིན་པའི་འབྲེལ་ལམ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་ཁང་དེ་ཡང་གཟའ་འཁོར་འདིའི་ནང་ལ་དུས་མཉམ་དུ་བསྐྱར་དུ་སྒོ་འབྱེད་བྱས་ཡོད་པ་རེད། དབྱིན་ཇི་གཞུང་གིས་ད་རེས་ཡུལ་གཉིས་ཀྱི་བར་ལ་ཕན་ཚུན་གཞུང་ཚབ་ཁང་བསྐྱར་དུ་སྒོ་འབྱེད་བྱས་པ་འདི་ནི་མཚོན་རྟགས་ལྟ་བུའི་བྱ་ཐབས་ཤིག་མ་ཡིན་པར། གལ་གནད་ཆེ་བའི་གནད་དོན་མང་པོའི་ནང་ལ་ཕན་ཚུན་འབྲེལ་གཏུག་བྱེད་རྒྱུའི་དངོས་ཡོད་གནས་ཚུལ་གྱི་བརྒྱུད་ལམ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨི་རན་དང་ཕྱི་སྲིད་འབྲེལ་ལམ་ཇེ་བཟང་དུ་ཕྱིན་པ་དང་དུས་མཉམ་དུ་དབྱིན་ཡུལ་ལྟ་བུའི་རྒྱལ་ཁབ་ཁག་གིས་དཔལ་འབྱོར་གྱི་ཁེ་ཕན་གོ་སྐབས་ཀྱང་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཧེ་མོན་གྱིས་གསུངས་དོན་བྱས་ན། ཨི་རན་གྱི་ཐོག་ལ་ནུབ་ཕྱོགས་པའི་དཔལ་འབྱོར་དམ་དྲག་དེ་དག་ལོ་རྗེས་མའི་འགོ་སྟོད་ནས་བཟུང་ཕྱིར་འཐེན་འགོ་འཛུགས་བྱ་རྒྱུ་ཡིན་པ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་མུ་ར་དཱད་ཁོ་ས་རི་ཡིས་གསུངས་དོན་བྱས་ན། ཨི་རན་གྱིས་ཕྱི་རྒྱལ་དང་མཉམ་དུ་ཚོང་འབྲེལ་མ་རྩ་འཛུགས་འཇོག་གི་གོ་སྐབས་རྒྱ་ཆེ་ཞིག་གི་རེ་བ་བྱེད་ཀྱི་ཡོད་པ་དང་། དུས་མཉམ་དུ་ཨི་རན་གྱི་མི་མང་ཚོས་ད་ལྟའི་སྐབས་འདིར་དམངས་གཙོའི་ཁེ་དབང་ལས་ལྷག་ཙམ་ཉིན་རེའི་འཚོ་རྟེན་ལས་ཀ་དང་སྤྱི་ཚོགས་ཀྱི་བདེ་འཇགས། དེ་བཞིན་རྒན་ཡོལ་གྱི་གླ་ཕོགས་སོགས་ཀྱི་དངོས་ཡོད་གནས་ཚུལ་གྱི་ཐོག་ལ་དོ་སྣང་དང་རེ་བ་ཆེ་བ་བྱེད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨེ་ཤི་ཡའི་ཆུ་བོ་ཆེ་ཁག་གི་ཆུ་འགོ་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་འདི་ནི་བོད་མི་ས་ཡ་དྲུག་གི་བདེ་དོན་ཙམ་ཞིག་མ་ཡིན་པར། ཨེ་ཤི་ཡའི་ནང་ལ་མི་མང་འབུམ་ཕྲག་མང་པོའི་འཚོ་བའི་ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྙན་གྲགས་ཅན་གྱི་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཁས་དབང་མི་སྣ་ཁག་ཅིག་གིས་ཨེ་ཤི་ཡའི་སྐོམ་པའི་གདུང་བ་སེལ་རྒྱུར་བོད་གཅིག་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གི་ནང་གསུང་བཤད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་དང་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་ལྷོ་ཤར་ཨེ་ཤི་ཡའི་སློབ་གཉེར་སྡེ་ཚན་དང་འཚེ་མེད་ཞི་བའི་ཐབས་ལམ་ཐེབས་རྩ་བཅས་ཐུན་མོང་གི་འགོ་ཁྲིད་འོག་ལ་བགྲོ་གླེང་ཚོགས་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་ཐུབ་བསྟན་བསམ་འཕེལ་ལགས་ཀྱིས་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་ཀྱི་ནང་ལ། བགྲོ་གླེང་འདིའི་དམིགས་ཡུལ་གཙོ་བོ་དེ་ནི་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་ཀྱི་ཐོག་ལ་ཕྱོགས་ལྷུང་མེད་པའི་དཔྱད་ཞིབ་བྱས་ཏེ། འཇིག་ཉེན་ཡོད་པའི་བོད་ཀྱི་སྐྱེ་དངོས་ཁོར་ཡུག་འདི་རྒྱུན་སྲིང་གནས་ཐུབ་མིན་གྱི་ཐོག་ལ་བློ་འཚབ་ཡོད་པ་དེ་དག་སེལ་ཐབས་བྱེད་ཀྱི་སྐོར་ལ་བསམ་ཚུལ་བགྲོ་གླེང་བྱ་རྒྱུ་དེ་ཡིན་ཅེས་གསུངས་ཡོད་པ་རེད། In some scholarly circles, alarm bells are ringing that China's development activities on the Tibetan Plateau, especially its damming and diversion schemes of Tibetan rivers, will have a catastrophic effect on the rest of Asia. ཉམས་ཞིབ་བྱས་པ་ཁག་ནས་ཤེས་གསལ་བྱས་ན། རྒྱ་ནག་གིས་བོད་མཐོ་སྒང་གི་ཐོག་ལ་དམིགས་བསལ་ཆུ་མཛོད་གསར་རྒྱག་དང་བོད་ཀྱི་གཙང་ཆུ་ཆེན་པོ་ཁག་གི་ཆུ་ཁ་བསྒྱུར་ཐབས་བྱས་པའི་འཛུགས་སྐྲུན་གྱི་ལས་གཞི་ཚད་དང་མཚམས་མེད་པ་དེ་དག་གིས་ཨེ་ཤི་ཡ་ཡོངས་ཀྱི་ཐོག་ལ་ཇུས་ཉེས་ཀྱི་གོད་ཆག་ཆེན་པོ་ཞིག་ཡོང་ཉེན་ཡོད་རེད། ཨེ་ཤི་ཡའི་ནང་གཙང་ཆུ་ཆེ་ཁག་བྷར་མ་པུ་ཏྲ་དང་སེང་གེ་ཁ་འབབ། འབྲི་ཆུ་དང་རྫ་ཆུ། རྒྱལ་མོ་རྔུལ་ཆུ་སོགས་ཀྱི་འབྱུང་ཁུངས་ཆུ་འགོ་དེ་ནས་བོད་ལ་ཐུག་པའི་ཆུ་རྒྱུན་གྱིས་འཛམ་གླིང་གི་མི་འབོར་ཆེ་ཤོས་རྒྱལ་ཁབ་རྒྱ་ནག་དང་རྒྱ་གར། པ་ཀི་སི་ཐན་དང་བང་ལ་དེཤ། འབར་མ་དང་ཐའི་ལེན། ལའོ་སི་དང་ཁེམ་བོ་ཌི་ཡ། ཝེ་ཏི་ནམ་སོགས་ཀྱི་ནང་ལ་མི་མང་འབུམ་ཕྲག་མང་པོའི་འཐུང་ཆུ་དང་མི་ཚེ་བདེ་སྐྱིད་ཀྱི་འབྱུང་ཁུངས་གཙོ་བོ་དེ་ཆགས་ཡོད་ཀྱང་། དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་ཆུ་མཛོད་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན་སོགས་ཀྱི་ལས་གཞི་ཚོད་འཛིན་མེད་པར་རྒྱ་སྐྱེད་བྱེད་བཞིན་པ་དེ་དག་གིས་མངའ་ཁུལ་གྱི་མི་མང་འབུམ་ཕྲག་མང་པོའི་འཚོ་བར་ཤུགས་རྐྱེན་ངན་པ་ཡོང་སྲིད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་གནད་དོན་འདི་ནི་བོད་མི་ས་ཡ་དྲུག་གི་བདེ་དོན་ཁོ་ན་ཙམ་ཞིག་མ་ཡིན་པར། ཨེ་ཤི་ཡའི་མི་མང་ཡོངས་ཀྱི་ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད་ཅེས་དང་། རྒྱ་གར་དང་རྒྱ་ནག་ཐེ་བའི་ཨེ་ཤི་ཡའི་རྒྱལ་ཁབ་དེ་དག་གི་ནང་ལ་འཐུང་ཆུ་དཀོན་པའི་དཀའ་ངལ་ཅན་གྱི་མི་མང་ཐེར་འབུམ་1་མིན་ཙམ་ཡོད་པའི་རྐྱེན་གྱིས་འབྱུང་འགྱུར་འཁོན་འཛིན་འཐབ་རྩོད་ཀྱི་རྒྱུ་རྐྱེན་ཞིག་ཏུ་གྱུར་པའི་ཉེན་ཁ་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། Some experts say before the wars were fought over land, nowadays wars are fought over oil. Soon wars will be fought over water. ཉམས་ཞིབ་མཁས་པ་འགའ་ཞིག་གིས་བརྗོད་དོན་བྱས་ན། དེ་སྔའི་དམག་འཁྲུག་དེ་དག་ས་ཆའི་བདག་དབང་གི་དོན་དུ་བྱུང་ཡོད་པ་དང་། དེང་སང་རྡོ་སྣུམ་གྱི་ཆེད་དུ་དམག་འཁྲུག་བྱེད་ཀྱི་ཡོད་ཀྱང་། འབྱུང་འགྱུར་ཆུའི་ཐོབ་ཐང་གི་དོན་དུ་དམག་འཁྲུག་ཡོང་ཉེན་ཡོད་རེད། རྒྱ་ནག་སྲིད་གཞུང་གིས་གཙང་ཆུ་ཆེ་ཁག་གི་ཆུ་རྒྱུན་ཁ་སྒྱུར་གྱི་སྟངས་འཛིན་བྱེད་ཐབས་འདི་ནི་འཐབ་ཇུས་ཀྱི་གོ་མཚོན་ལག་ཆ་ཞིག་ཏུ་བེད་སྤྱོད་བྱེད་ཀྱི་ཡོད་པར་བརྟེན། དཀའ་ངལ་སེལ་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་བོད་མཐོ་སྒང་གི་གནའ་བོའི་སྲུང་སྐྱོབ་དང་བདག་གཉེར་འགན་དབང་དེ་བོད་མི་ཚོ་ལ་རྩིས་སྤྲོད་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། We have always respected the harmonious coexistence between environment, economy, and society. བོད་མི་རྣམས་ཀྱིས་དུས་རྟག་ཏུ་རང་བྱུང་ཁོར་ཡུག་དང་དཔལ་འབྱོར། སྤྱི་ཚོགས་བདེ་དོན་བཅས་ཞི་མཐུན་སྤྱི་སྙོམས་ཡོང་ཐབས་ལ་བརྩི་བཀུར་བྱས་ཡོད། ང་ཚོས་དུས་རྟག་ཏུ་ཆུའི་རང་བཞིན་རྒྱུག་ལམ་ལ་བརྩི་བཀུར་དང་། ཨེ་ཤི་ཡ་ཡོངས་ལ་རིན་གོང་མེད་པར་ཆུའི་ཁེ་ཕན་མཉམ་སྤྱོད་བྱས་ཡོད། བགྲོ་གླེང་འདིའི་ཐོག་ལ་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོ་དང་ཇ་ཝར་ལཱལ་ནེ་རུ་མཐོ་སློབ་ཀྱི་དགེ་རྒན་དང་དེ་མིན་བོད་དོན་མཁས་པ་མི་སྣ་ཁག་ཅིག་གིས་བོད་མཐོ་སྒང་གི་ཁོར་ཡུག་དང་། རྒྱ་གར་ཐེ་བའི་ཨེ་ཤི་ཡའི་ཐོག་ལ་ཤུགས་རྐྱེན་ཇི་ཡོང་སོགས་ཀྱི་སྐོར་ལ་གསུང་བཤད་རིམ་པ་གནང་ཡོད་པ་རེད། ཉེ་ཆར་རྒྱ་གར་རྡ་རམ་ས་ལའི་ནང་ལ་རོ་རྩེའི་ལུས་སྦྱོང་ཞེས་པའི་བོད་བསྒྱུར་བྱས་པའི་དེབ་ཅིག་ཐོན་པ་དེས། ཕོ་མོའི་ལུས་འབྲེལ་གྱི་ཐད་ལ་དཀའ་ངལ་ཡོད་མཁན་ཚོ་ལ་སྨན་སོགས་ཀྱི་བཅོས་ཐབས་ལ་བརྟེན་མི་དགོས་པར། ལུས་སྦྱོང་གི་ཐོག་ནས་ཕོ་མོའི་འཁྲིག་སྤྱོད་ཀྱི་ནུས་པ་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་སློབ་སྟོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་རྒྱ་གར་རྡ་རམ་ས་ལ་ནས་རོ་རྩེའི་ལུས་སྦྱོང་ཞེས་པ་དེབ་ཞིག་ཁྱབ་བསྒྲགས་བྱས་འདུག་དབྱིན་ཇི་ནས་བོད་སྐད་དུ་བསྒྱུར་བའི་དེབ་དེའི་ནང་། ཕོ་མོའི་ལུས་འབྲེལ་གྱི་བདེ་བ་ཚད་མཐོན་པོ་ཡོང་ཆེད་ལུས་སྦྱོང་རིགས་མི་འདྲ་བ་20་ཡོད་པ་མ་ཟད། ཕྱི་རྒྱལ་ཡི་གེ་ལ་བསྒྱུར་ཡག་གི་དེབ་ཧ་ལས་པ་མང་པོ་ཡོད་རེད། མ་དེབ་རྩོམ་འབྲི་གནང་མཁན་Barbara Cartland ནི་ཨ་རིའི་འཁྲིག་སྤྱོད་ལམ་སྟོན་པ་གྲགས་ཅན་ཞིག་ཡིན་པ་རེད། རྡ་རམ་ས་ལའི་ཨི་སུ་ཁི་ཡ་ནང་བསྟན་སྲི་ཞུ་ཁང་གི་འགན་འཛིན་བོད་མིང་ལ་ངག་དབང་འཕྲིན་ལས་ཞུ་བ་དང་། འབོ་ར་ཤེས་རབ་ཀྱིས་དེབ་འདི་བོད་སྐད་དུ་མཉམ་དུ་བསྒྱུར་བ་རེད། འབོ་ར་ཤེས་རབ་ལགས་ཀྱིས་མཉམ་འབྲེལ་བྱས་ཏེ་འགྱུར་གྱི་ལས་ཀར་ཞུགས་པར་ཕན་ཐོགས་ཆེན་པོ་བྱུང་ཅེས་དང་། ཀློག་པ་པོའི་དོགས་འདྲིར་ལན་འདེབས་ཞུ་རྒྱུ་གྲ་སྒྲིག་ཡོད་འདུག། གྲུབ་འབྲས་འདྲ་བོ་ག་རེ་ལབ་ན་དཔེར་ཆ་བཞག་ན། འདི་ནང་བཤད་བསྡད་པ་དེ་ནི་ལག་ལེན་བསྟར་བ་ཡིན་ན་ཧ་ལས་པ་ནི་ཁེ་ཕན་ཆེན་པོ་འདུག་ད་ད་ག་ནང་བཞིན་དེབ་ཀྱི་ནང་ལ་བཤད་པ་ཇི་མ་ཇི་བཞིན་ལབ་ན་ད་ད་ལྟ་ངས་རྦད་དེ་མགོ་མཇུག་བར་གསུམ་ཆ་ཚང་བ་ད་ལག་ལེན་བསྟར་མ་སོང་སྟེ། ཡིན་ན་ཡང་གང་ལ་གང་འཚམ་གྲུབ་འབྲས་ཐོན་ཡོང་གི་འདུག་དེ་ང་རང་གི་ཉམས་མྱོང་ཡིན། གཅིག་དེ་དེ་རེད། དེ་ནས་ད་གཉིས་ནས་དེབ་འདི་སྤྱི་ཚོགས་ལ་བཀྲམ་ཚར་བའི་ཤུགས་དེའི་ཤུགས་ལ་ཡང་ཕལ་ཆེར་དེའི་ནང་ལ་ག་རེ་ལབ་དགོས་རེད། ལུས་སྦྱོང་འདིའི་སྐོར་ལ་ག་རེ་བཤད་ཀྱི་འདུག་དེ་གོ་བརྡ་འཕྲོད་ཀྱི་མི་འདུག་འདིའི་སྐོར་ལ་ག་རེ་རེད། དེ་གོ་བརྡ་འཕྲོད་ཀྱི་མི་འདུག་བསམ་ནས་ཡང་དྲི་བ་མང་པོ་ཞིག་རང་བཞིན་གྱིས་སླེབས་ཡོང་གི་རེད། དེ་བྱེད་དུས་ཙམ་པ་ནི་ང་རང་ལ་ནི་དྲི་བ་བཏང་རྐྱང་བྱས། ནི་ང་རང་གི་དེབ་ལྟ་གི་ལྟ་གི་ལ་ནི་ཉམས་མྱོང་ཡིན་ན་འདྲ་གང་ལྟར་དེའི་སྒང་ནས་ནི་དྲི་བ་གང་ལ་གང་འཚམ་ཞིག་རྒྱག་གི་ཡིན། སྤྱིར་བོད་པའི་སྤྱི་ཚོགས་ནང་གསང་པོའི་སྒོ་ནས་གླེང་སློང་ཤུགས་ཆེ་མི་བྱེད་པའི་བརྗོད་གཞིའི་སྐོར་གྱི་དེབ་དེ་བཙན་བྱོལ་རྒྱ་གར་ནས་བསྒྱུར་བ་ཞིག་ཡིན་ཀྱང་ཐོག་མར་ཀུན་སློང་སླེབས་ས་བོད་ནས་ཡིན་འདུག་དེ་སྤྱིར་བཏང་རོལ་རྩེད་ལུས་སྦྱོང་ལབ་ཡ་གི་དེབ་དེ་བཏོན་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་ནི་ད་ལྟ་རྒྱུ་མཚན་གཙོ་བོ་དེ་དེ་ནི་2013གི་ལོ་ལ། དེ་ལོ་གཉིས་ཀྱི་སྔོན་ལ། དེ་ནང་ཆེན་ནས་ང་ངོ་ཤེས་པ་སྨན་པ་གཉིས་འབྱོར་སོང་། དེ་ང་ཚོ་ལྡི་ལི་མན་ཇུ་ཏི་ལ་ལ་གཅིག་ཐུག་སོང་། དེ་ཐུག་དུས་ན་ལ་དེ་ཁོང་ཚོ་གི་དེ་ནས་ཕར་ལ་ཕ་ཡུལ་སྨན་ཁང་གི་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ཁོང་ཚོ་ནད་པ་མང་ཆེ་ཤོས་དེ་ཚུར་སླེབས་ཡོང་དུས། དེ་ནས་གང་ལྟར་ད་ཁུ་བ་ལམ་སང་ཤོར་འགྲོ་ཡ། ལུས་འབྲེལ་སྐབས་ལ་ཁུ་བ་ལམ་སང་ཤོར་འགྲོ་ཡ། མགྱོགས་པོ་མགྱོགས་ཤོར་འགྲོ་ཡ་གི་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་བྱས་ཙང་དེ་སྐབས་ནས་དེ་ནས་ཁོ་རང་ཚོ་གི་གང་ལྟར་ད་བོད་སྨན་ལ་ཡོད་པའི་གི་སྨན་དང་། དེ་སྐམ་ཁབ་ཀྱི་བཟོ་འདྲ་དང་དེ་གང་ལྟར་ད་ཐབས་ཤེས་རེད། དེ་རིམ་པ་ཡོད་ཚད་རབ་རིམ་པ་ཡོད་ཚད་དེ་བཏང་བྱས། དེ་འབྲས་བུ་ཞེ་དྲག་ཞིག་ཐོན་གྱི་མི་འདུག་དེ་ཞེ་དྲག་ཕན་གྱི་མི་འདུག་ནས་ང་ཚོ་ངོས་ནས་ད་རྗེས་ནས་ང་ལ་འདུག་བཤད་ཡོང་དུས་དེ་ནས་ཨ་ལས་ད་དེ་དཀའ་ངལ་ག་འདྲས་བྱས་ན། དེ་ང་རང་གི་དེ་ནས་སྤུན་ཀྱག་དེ་སྨན་པ་ཅིག་ཡོད། དེ་ཁོང་ལ་འབྲེལ་བ་བྱས་བྱས། ད་དེ་དཀའ་ངལ་གྱི་རྒྱུ་མཚན་གཙོ་བོ་ག་རེ་རེད། འབྱུང་ཁུངས་འདྲ་ད་དེ་ཁོ་རེད། རྒྱུ་འདྲ་གཙོ་བོ་ག་རེ་རེད་ཟེར་ཞུས་ཡོང་དུས། དེ་ཁོང་གིས་ཟེར་ན་ཚོ་སེམས་ཁམས་ཀྱི་རེད། སེམས་ཁམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་ཟེར་གྱི་འདུག་བྱེད་དུས་འདི་དཀའ་ངལ་དེ་ཤུགས་ཆེ་ཡ། དེ་ད་ལྟ་དཀའ་ངལ་ཆེན་པོ་ཡོད་ས་གི་དེ་ས་ཕྱོགས་ལ་དེ་ཡོང་གི་རེད་ཟེར་གྱི་འདུག་ཤོག་གྲངས་115བྱས་པའི་དེབ་འདི་གཙོ་བོ་སྐྱེས་པ་ཕོ་དང་འབྲེལ་བ་ཆགས་ཡོད་པ་དང་། རྗེས་སུ་བུད་མེད་སྐོར་དེབ་འདི་ལྟ་བུ་བསྒྱུར་རྒྱུའི་འཆར་གཞི་ཡོད་པ་དང་། དེབ་དེ་སུ་ཞིག་གིས་པར་སྐྲུན་དང་འགྲེམས་སྤེལ་བྱས་ཆོག་ཀྱང་པར་དཔེའི་བདག་དབང་འཛིན་ཆོག་གི་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།